དགེ་རྒན་ཐམས་ཅད་རྩ་ཆེན་པོ་ཡིན་བསམ། དེ་ལ་ཡང་བསམ་བློ་ཐོབ་ཀྱི་ཡོད་རེད། དེ་རིང་དགེ་རྒན་མིན་རུང་སོ་མི་ལུས་ཐོབ་ན་ཡང་དེ་ནི་མར་ལྐུགས་པ་འདྲ་བོ་ཆགས་ཀྱི་རེད། ཡོང་རྐྱེན་ཐམས་ཅད་དགེ་རྒན་ལ་དགེ་བའི་བཤེས་གཉེན་ལ་བརྟེན་ནས་ཡོང་དགོས་རེད། དེ་རིང་དགེ་རྒན་ཐམས་ཅད་བཀའ་དྲིན་ཆེ་པོ་ཡིན་བསམ་དེ་ནི་བསམ་བློ་མང་པོ་ཐོབ་དགོས་རེད། དེ་ནི་ལུང་པ་ག་བ་སོང་ན་དེ་ནི་མི་མང་གི་སྤྱི་ཚོགས་རྒྱལ་ཁབ་འདི་རྒྱལ་ཁབ་ལ་བརྟེན་ནས་དེ་ནི་ང་ཚོ་བདེ་བ་བསྟེན་དགོས་རེད། དེ་ནི་ལུང་པ་གང་ན་སོང་ན་ད་བར་རྒྱལ་ཁབ་ག་རེ་ན་རྒྱལ་ཁབ་དེ་ལ་ཞི་བ་བདེ་བ། དེ་རྒྱལ་ཁབ་དེ་འགོ་ཁྲིད་དེ་ལ་ཡང་དེ་དཔེར་ན་ཁོ་བསམ་པ་དང་སྙིང་རྗེ་མི་མང་ལ་བྱམས་བརྩེ་ཡོད་པ་དེ་ལྟ་བུ་དེ་ཆགས་དགོས་བསམ་ནས་དེ་ལ་སོ་སོ་གི་དེ་ནི་དང་པོ་རང་གི་རྒྱུད་ལ་བྱམས་བརྩེ་ཡོང་ན་དེ་ལ་བརྟེན་ནས་དེ་ནི་ང་ཚོ་སྨོན་ལམ་ཡག་པོ་བརྒྱབ་ན་དེ་ནི་བདག་གི་བསམ་པའི་སྟོབས་ཀྱིས་དེ་སོ་སོ་གི་སེམས་ཡང་དག་པ་ཡོད་ན་དེ་ནི་དེ་བཞིན་གཤེགས་པའི་སྟོབས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་ནུས་པ་སྨོན་ལམ་དེ་ལྟ་བུ་བཏང་གི་ཡོད་རེད། དེ་རིང་ལྷག་པར་དུ་ང་ཚོ་བོད་པ་ནི་ལས་རྒྱུ་འབྲས་ཀྱི་བདག་པོ་རེད། ཆོས་ཀྱི་དབྱིངས་ཀྱི་སྟོབས་དེ་ནི་དེ་ནི་ང་ཚོ་སྤྱིར་བཏང་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་ཡོད་རེད། དེ་ལ་བརྟེན་ནས་དེ་ལྟར་གནས་སྐབས་གློ་བུར་བའི་དྲི་མ་སངས་དེ་ནི་དེ་ང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་ཡ་ཡོད་རེད། དེ་ང་ཚོ་བོད་པ་ལྟ་བ་དེ་རེད། དེ་བས་ན་དེ་ལ་བརྟེན་ནས་ད་གཙོ་བོ་བདག་པོ་བསམ་གཏན་བདག་པོ་ཡིན་ཀྱང་རང་གི་ཕ་མ་ལ་གུས་བཀུར། རྒན་ལ་གུས་བཀུར། རྒྱལ་ཁབ་ལ་བརྩི་བཀུར། རྒྱལ་ཁྲིམས་ལ་བརྩི་སྲུང་། ག་བ་སོང་ན་ཨོ། ད་ང་ཚོ་བོད་དེ་ལ་ལས་རྒྱུ་འབྲས་བདག་པོ་རེད་དེ་ཚང་མས་ཡིད་ཆེས་ཡོད་པ། དེ་ལ་རང་གི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་རྒྱག་སྐད་དང་ཡི་གེ་རིག་གཞུང་ལ་སོགས་པ་བདག་པོ་ཡག་ཡོད་ཀྱང་དེ་ལ་བརྟེན་ནས་དེ་ནི་ང་ཚོ་དངོས་གནས་དེ་ལ་རིག་གཞུང་གི་རྩ་བ་དེ་ནི་ཕུན་སུམ་ཚོགས་པ་དེ་ལྷག་པར་དུ་དེ་ནི་བོད་ཡིག་འདི་དོན་ཆེན་པོ་རེད། བོད་པའི་སྐད་དང་ཡི་གེ་ལ་བརྟེན་ནས་དེ་ནི་འཛམ་བུ་གླིང་གི་ད་ལྟ་ང་ཚོ་བོད་ཅེས་པ་དེ་ད་མིང་ཙམ་ཧ་གོ་ཐུབ་ཀྱི་རེད། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་ལ་བརྟེན་ནས་དེ་མིན་བོད་ཀྱི་མིང་རྩ་མེད་ལ་བཏང་ཚར་རེད། ཆོས་དང་རིག་གཞུང་ཐམས་ཅད་རྩ་མེད་ལ་བཏང་ན་ཡང་། ཡིན་ནའང་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་གི་འཛམ་བུ་གླིང་ནས་བོད་དེ་འཛམ་བུ་གླིང་ས་སྒང་དེ་ན་གོ་ཐུབ་པ་འདི་བཀའ་དྲིན་འདི་རྗེས་སུ་འཛིན་ནས་སོགས་ད་འདི་རང་རང་གི་ཟིན་ཐུབ་དགོས་རེད། དེ་གལ་ཆེན་པོ་ཡོད་རེད། དེ་ཚང་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན།